དེ་ནི་དེང་སང་བཀའ་ཐོག་མང་པོ་གསུང་གི་འདུག་དེ་ཡག་པོ་འདུག་ང་རང་དགའ་པོ་ཡོད། ཡིན་ནའི་བཀའ་ཐོག་གི་ཚོགས་པ་ནང་གི་དེ་ལུང་འདྲེན་དེ་ལ་ངོ་ཆེན་གྱི་ལུང་འདྲེན་དེ་སྦྱར་གནང་གི་འདུག་དེ། ཀ་ཡེ་ཁོ་བོའི་རྗེས་སུ་འབྲང་བ་ན། ཤ་ཆང་ལ་སོགས་མ་དག་འཚོ་བ་སྤང་ཟེར་མཁན་དེ་བཞག་གནང་གི་འདུག་དེའི་ནང་ནས་བཀའ་ཐོག་ཟེར་མཁན་དེ་རྡོག་དེ་ཁ་ལ་ཡར་བསྒྲུགས་ནས། ད་དེ་ལ་དེ་ནས་ཤ་ཟེར་ན་དཔེ་ཉེས་པ་ཆེན་པོ་རེད་ཟེར་ནས། ཆང་དང་མ་དག་པའི་འཚོ་བ་ཟེར་མཁན་དེ་ཁ་སང་དེ་སང་མེད་པ་དེ་དགོད་བྲོ་བ་འདྲ་ཅིག་ཡོང་གི་འདུག་དེ་ནས་ངོ་ཆེན་མ་དག་པའི་འཚོ་བ་ཟེར་མཁན་དེ་ལ་ངོ་ཆེན་གྱི་དམིགས་བསལ་གྱི་ཞེ་དྲག་གསུངས་ཤག་དཀོན་མཆོག་རྫས་དང་གཞན་ལས་འཕྲོག་པ་སོགས། མ་དག་ལོག་པའི་འཚོ་བ་ཀུན་སྤངས་ནས་གསུངས། དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་བ་གི་བླ་མ་དང་དཀོན་མཆོག་ལ་མཆོད་པ་ཕུལ་བ་གི་དངོས་པོ་ལ་ལོངས་སྤྱད་པ་དང་དེ་ལ་རང་གི་ལོག་པའི་འཚོ་བ་ལ་སྦྱར་བཞག་པ་དང་། ད་ག་ནང་བཞིན་དུ་དགེ་འདུན་གྱི་སྤྱི་རྫས་ལ་སོགས་པ་དེ་འདྲ་ལ་དེ་ནི་དགེ་འདུན་གྱི་མཆོད་པའི་རྫས་ཡིན་མིན། དེ་འདྲ་ལ་དེ་ནི་བག་མེད་དུ་ལོངས་སྤྱོད་པ་ལ་སོགས་པ་དེ་ཤིན་ཏུ་སྡིག་པ་ཆེན་པོ་ཡིན་པ་དཔེ་དང་བཅས་པ་མང་པོ་གསུངས་འདུག་དེ་རེད། དེ་ནས་གཞན་ལས་འཕྲོག་པ་ཟེར་མཁན་དེ་ལ། དེ་རང་གི་དབང་ཡོད་དབང་མེད་ཀྱི་སྒོ་ནས། སྟོབས་ཆེ་ཆུང་ཤུགས་ཆེ་ཆུང་དབང་པ་ཆེ་ཆུང་སྒོ་ནས་ཉམ་ཆུང་ནས་འཕྲོག་པར་བྱེད་པ་དེ་དང་། ཡང་། དེ་ནས་འཇབ་བུས་འཕྲོག་པ་ཟེར་མཁན་དེ་གཙོ་ཆེ་བ་ད་རྐུན་མ་རྐུ་བ་འདྲ་ཅིག་ཟེར་གྱི་ཡོད་རེད། དེ་རིང་འདི་ལ་མང་པོ་ཅིག་ཡོང་གི་འདུག་དཔེར་ན་དེང་སང་བླ་མ་གྲྭ་པ་ཅིག་ཡིན་ནའི་འདྲ། མི་སྐྱ་ཕོ་མོ་ཅིག་ཡིན་པའི་འདྲ། ཆོས་དེ་རྩ་བ་ལ་བཟུང་ནས་ཆོས་བཤད་ཉན་བྱས་ནས་ཆོས་དེ་ལ་བརྟེན་ནས་དེ་ནི་པེ་ཤག་ལྷག་པ་ཐུབ་པ་དང་མི་ལ་མགོ་སྐོར་བཏང་བ་ལ་སོགས་པ་ཅིག་འདུག་ཆོས་དེ་ལ་བརྟེན་ནས་མང་པོ་ཅིག་མཛད་ཀྱི་འདུག་དེ་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་སྡིག་པ་ཆེན་པོ་ཞེ་པོ་ཡིན་ས་རེད། ཆོས་ཟེར་མཁན་དེ། ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་གི་ལམ་ཡང་དག་པ་འཁྲུལ་པ་དང་མེད་པ་ཕུན་སུམ་ཚོགས་པ་ཅིག་རེད། དེ་ཐ་མ་པས་དེ་ནི་རང་གི་ལས་ཀ་སྐྱོ་པོ་དེ་འདྲ་ལ་བར་ཆད་བྱས་ན་དཔེ་སྐྱོ་པོ་ཅིག་འདུག་ཆོས་ཟེར་མཁན་དེ་སྤྱིར་བཏང་གི་ཉོན་མོངས་པའི་གཉེན་པོ། དེ་ནས་འཇིག་རྟེན་ཆོས་བརྒྱད་མགོ་གནོན་པར་བྱེད་པ་གི་ཐབས་ཡིན་དུས་དེ་ན། ད་དེང་སང་ཆོས་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཡོག་ལ་བཀོལ་ནས། འཇིག་རྟེན་ཆོས་བརྒྱད་ཀྱི་གཡོག་ལ་བཀོལ་ནས་དེ་ནི་མི་ལ་སྐད་ཆ་འདྲ་མི་འདྲ་བཤད་པ་ལ་སོགས་པ་དང་། དེ་ནས་ཆོས་བཀོལ་ནས་དེ་ནས་མི་མགོ་སྐོར་བཏང་བ་ལ་སོགས་པ་དང་། དེ་ནས་བྱམས་པ་དང་སྙིང་རྗེ་ཡོད་མདོག་བྱས་ནས་དེ་ནས་འདྲ་མི་འདྲ་མང་པོ་ལ་ལས་བསྡད་ཡོད་དེ། དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་སྤྱིར་བཏང་གི་ང་རང་ཚོ་སངས་རྒྱས་ལ་ཡིད་ཆེས་མེད་པ་དང་ཆོས་ལ་དད་པ་མེད་པ་ལ་སོགས་པ་དེ་ལ་ལོག་པར་ལྟ་བ་ཟེར་ཡོད་ན། ལོག་པར་ལྟ་བའི་ལྟ་བ་ངན་པ་དེ་ཡོད་ན། ཆོས་སྒྲུབ་པའི་ཡུལ་རྩ་བ་ནས་མེད་པ་བཟོས་ནས་ད་དེ་ཧ་ལམ་ཉེ་ལ་ཁ་ནས་རྗེས་རེད་འགྲོ་མཁན་འདྲ་ཞིག་ང་རང་མཐོང་གི་འདུག་ད་དེ་ང་རང་རྣམ་རྟོག་རབ་ཤུགས་ཆེ་བའི་སྐྱོན་ཡིན་ན་མི་ཤེས། དེ་དེང་སང་ད་ཆོས་དེའི་ཐོག་ནས་དེ་ནི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་ཆོས་དེ་ཡང་དག་པ་མ་ཡིན་པ། དེ་མགོ་སྐོར་བཏང་ནས་དེ་ནི་དེའི་ཐོག་ནས་དེ་ནི་པེ་ཤག་སྒྲུབ་ཡས་དང་ད་མི་ལ་མགོ་སྐོར་བཏང་ཡས་དང་འདྲ་མི་འདྲ་མང་པོ་ཅིག་དེའི་ཆོས་གཙོ་བོ་བྱེད་ཀྱི་འདུག་དེ་དཔེ་ཐབས་སྐྱོ་པོ་ཞིག་འདུག་ཨོ་དེ་ནི་དེ་འདྲ་རེད། ད་དེ་ནས་དེ། རབ་ཏུ་བྱུང་བ་རྣམས་ཀྱིས་དེ་ནས་རབ་ཏུ་བྱུང་བ་གཟུགས་ཀྱིས་བྱས། དེ་ནས་ཁྱིམ་པ་ཕོ་མོའི་ལས་རྣམས་བྱས། ཚོང་རྒྱག་པ་ལ་སོགས་པ་ལས་ཀ་འདྲ་མི་འདྲ་མང་པོ་ཅིག་ཐུག་གི་འདུག་རབ་ཏུ་བྱུང་བ་ཟེར་མཁན་དེ། དེ་བྱ་བ་ཉུང་བ་སྤྱོད་པ་ཉུང་བ་གསུང་བ་རེད། ཆོས་ཀྱི་བྱ་བ་མ་གཏོགས་མེད་པ་དེ་འདྲ་ཅིག་རེད། དེ་ནས་ཆོས་ཀྱི་ཕྱོགས་ནས་ཡང་དག་པར་མཛད། དེ་ནས་རང་གིས་གང་ཐུབ་ཐུབ་ཀྱི་སྡོམ་པ་དེ་ཡང་དག་པར་ཚུལ་ཁྲིམས་དེ་ཡང་དག་པར་ཞིག་སྲུང་། དེའི་ཐོག་ལ་དེ་ནི་ཁ་འདོན་དགེ་སྦྱོར་ལ་སོགས་པ་གང་འགྲུབ་འགྲུབ་བྱས་ན་ཡག་པོ་འདུག་དེ་མ་ཐུབ་ནས་རང་གི་སྡོམ་པ་དེ་ཡང་དག་པར་ཞིག་སྲུང་། དེ་ནི་སྦྱིན་བདག་དད་པ་ལོག་པའི་རྒྱུར་མི་འགྲོ་བ་དེ། ཆོས་དང་མཐུན་པ་གང་འགྲུབ་འགྲུབ་བྱེད་རྒྱུ་དེ་ལམ་གྱི་གཙོ་བོ་རེད་འདུག་སྤྱིར་བཏང་གི་ཆོས་བྱེད་ཟེར་མཁན་དེ་ཕར་ཐམས་ཅད་ཚང་མས་ཆོས་བྱེད་ཟེར་ན་ཙོག་ཙོག་བྱས་ནས་ཡར་བསྡད་དགོས་པ་འདྲ་ཅིག་དེ་མ་གཏོགས་ཆོས་མིན་པ་འདྲ་ཅིག་བསམ་བློ་བཏང་གི་འདུག་དེ་མ་རེད། ཆོས་ཟེར་མཁན་དེ་བསམ་པ་ལ་རག་ལས་པ་རེད། བསམ་པ་བཟང་ངན་སྒོ་ནས་ཆོས་བཟང་ངན་བྱས་ནི་རེད་མ་གཏོགས། ཕྱིའི་རྣམ་འགྱུར་ལ་བལྟས་ནས་ཆོས་ཟེར་ཡ་ཡོད་མ་རེད། དེ་ནས་དཔེར་ན་འཇིག་རྟེན་པ་འདྲ་ཡིན་ན་འཇིག་རྟེན་གྱི་བྱ་བ་མ་བྱས་ན་སངས་རྒྱས་འདོད་སངས་རྒྱས་པ་ལ་བྱས་ན་ཙོག་ཙོག་བྱས་འདོད་ཡོང་ས་ཡོད་མ་རེད། འཇིག་རྟེན་གྱི་བྱ་བ་བྱས་ནས་དེ་ལ་དེ་ནས་དེ་བསམ་པ་དེ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་དཔེར་ན་ཚོང་པ་ཅིག་ཡིན་ན་ཚོང་རྒྱག་ནས་མ་ཎི་ལ་སྒོར་མོ་100་ཡོད་ན། ད་དེ་ལས་20 30 40་ལ་དེ་འདྲ་ཅིག་ཁེ་བཟང་ཟ་ནས་འགྲིག་རེད། ང་རང་དཀའ་ལས་བརྒྱབ། དེ་མ་ཡིན་པ་དེ་ནི་ལྡབ་ལོག་གསུམ་ལོག་ད་མགོ་སྐོར་བཏང་ནས་མགོ་སྐོར་བཏང་ཐུབ་ན་སྒོར་མོ་འབུམ་གཅིག་ཡིན་ན་ཟ་བསམ་པ་ཅིག་མ་གཏོགས་མེད་པ། དེ་ནི་དཔེ་ཐབས་སྐྱོ་པོ་ཅིག་འདུག་དེ་སྡིག་པ་ཆེན་པོ་རེད། དེ་ནས་མ་ནས་ཁོ་རང་དཔའ་བ་ཅིག་གིས་དེ་ནི་ཁེ་བཟང་ཏོག་ཙམ་ཟ། དེ་ཡང་ཡུལ་གྱི་ལུགས་སྲོལ་ལ་ཁོ་རང་ཡུལ་གྱི་ལ་ཁྲིམས་བྱས་རེད། ཚོང་ཁྲིམས་བྱས། དེ་དང་མཐུན་པ་བྱས་ན་ཡང་དག་པ་ཅིག་ཡིན་ན་སྐྱོན་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ག་ནང་བཞིན་ལས་ཀ་བྱེད་མཁན་ཅིག་ཡིན་ན་དཔེར་ན་ཁང་པ་ཁྲི་ཁ་དང་ལེན་མཁན་འདྲ་ཅིག་ཡིན་ན། ད་དེ་ཁང་པ་མ་ནས་གང་གནས་ཀྱི་ཡོད་ན་དེའི་པེ་ཤག་ཅིག་ལེན། དེ་ལེན་ཚར་དུས་དེ་ན་ཁང་པ་དེ་མཁྲེགས་པོ་ཡག་པོ་ཕུག་ཐུབ་པ་ཡིད་ཆེས་ཐུབ་པ་ཅིག་བཟོས་བྱུང་ན་དེ་ནི་སྐྱོན་ཡོད་ཀྱི་མ་རེད། དེ་ལ་ཕར་ཕྱོགས་དེ་ལ་ཕན་ཐོགས་ཀྱི་འགྲོ་གི་རེད། ང་རང་ལ་པེ་ཤག་ཡོང་གི་རེད། དེ་མ་ཡིན་པ་པེ་ཤག་དེ་གང་ལེན་ཐུབ་ཐུབ་ཅིག་ལེན་ནས། དེ་ནས་ཁང་པ་དེ་ད་ཧ་ལམ་རྩིས་སྤྲད་ཐུབ་ཚུལ་བྱུང་ན་དེ་ནི་ལུག་ནས་ལུག་ཞིག་ནས་ཞིག་གང་ཁྱད་པར་མེད་པ་འདྲ་ཅིག་དེ་ཐབས་ཆག་ཅིག་ཁོ་རང་ཧ་ལམ་མགོ་སྐོར་བཏང་ཐུབ་ཚུལ་ཅིག་ཧ་ལམ་ཁང་པ་ཅིག་འདུག་ཟེར་ཚུལ་བྱུང་ན་འདྲ་བས་དེ་ནི་དུ་བ་དཔེ་སྡིག་པ་ཆེན་པོ་རེད། དེ་པེ་ཤག་དེ་ལ་དཔའ་བ་ཅིག་ཁོ་རང་ཁང་པ་དེ་ཡང་དག་པ་ཅིག་བཟོ་ཐུབ་ན་དེ་ཕར་ཕྱོགས་དེ་ལ་ཕན་ཐོགས་འགྲོ་གི་རེད། དེ་ལ་སྡིག་པ་ཡོད་མ་རེད། དེ་འདྲའི་རེད། འཇིག་རྟེན་གྱི་བྱ་བ་བྱས་ནས་དེ་ལ་བསམ་པ་བཟང་ངན་དེ་ཡི་ཁྱད་པར་རེད་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ལ་ཆོས་བྱས་ནས་བསམ་པ་བཟང་ངན་དེ་རེད་མ་གཏོགས་ཁ་སང་ཙོག་ཙོག་ཅིག་བསྡད་ད་གི་ཆོས་ཡང་དག་པ་ཡོང་གི་མ་རེད། དེ་འདྲ་ཡིན་པ་ཁྱེད་ཀྱིས་ཕ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཕྱག་ནས་སེམས་པ་བཟང་ན་ས་ཡང་ལམ་དང་ཡོང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་དག་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་པོ་ལྡན་པར་མཛོད་གསུངས་པ་ལྟ་བུ་དེ་རེད། དེ་འདྲའི་སྒོ་ནས་བྱས་ནས་མཛད་པ་མཛད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད།